ཨང་ཀལ་ཇོ་ནི། ཁྱོད་མིག་ཤེལ་ཞིག་འདུག་ཨ། This is 1.7 million dollar का चश्मा है, 1.7 million. མི་འདི་1.4 million dollar མ་རེད་ད། ཁྱོད་མིག་ཤེལ་དེ་མི་འདི་ཨིན་ཇི་གི་རྫབ་དོང་ནང་གཡུག་བཞག་འདུག་ད། ཌས་བིན་ནང་གཡུག་བཞག་རྒྱུ། འོ་དེ་ནས་འགྲུབ་རྒྱུ་རེད་ཤག་ཁྱོད་ག་རེ་ཨ་རི་ནས་རྒྱ་གར་བར་དུ་ཧེ་ལི་ཀོབ་ཊར་ཁྱེར་ནས་ཡོང་གིན་ལན་པས། ཡིན་པ་ཁར་ཆེ་ཡིན་པ། དང་པོ་ཁྱོད་ཨ་རི་ནས་རྒྱ་གར་བར་དུ་ལ་ཊི་ཀེ་ཊི་བཏོན་པའི་སེམས་མེད་བ་ཁྱོད། ཁྱོད་ཚོའི་སེམས། ཁྱོད་ཚོའི་སེམས། ཁྱོད་ལས་མེད་ཡིན་པ། ཉི་མ་ཉིན་ག་ཨིན་སི་ཊ་གྷ་རམ་ནང་འཛུལ་བྱས་པེ་ཤ་ང་ཅིག་བསགས་མེད་བ་ཁྱོད། ཁྱོད་བན་ཁྱོད་ཚོའི་སེམས་ཨ། ཇོ་རོམ་པ་ཡིན་ད། ཁྱོད་ག་རེ་ཡིན་བསམ་གི་འདུག་ཁྱོད་རང་ཇ་སི་ཊིན་བྷི་བར་ཡིན་བསམ་གི་འདུག་ཇ་སི་ཊིན་བྷི་བར་འགྲོ་མིན་ད་ཁྱོད། ཇོ་ནི་ལི་ཝར་འགྲོ་རེད་ཁྱོད་རང་། ཚ་ན་རུ་ཚོད་མ་ཟིན་ན་ཉ་ན་རུ་ཉོས་ས། ཇོ་རོམ་པ་ཡིན་ད་ངས་རམ་གདོང་དེ་ག་ལ་ཇོ་རོམ་པ་ཤར་གིན་ད་སྐད། ཕ་རོ་ཟ་རྒྱུ། བན་ཁྱོད་གང་ཡིན་ཟེར་བ་རེད། དམ་པ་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 དམ། ཚང་མ་ཐུགས་རྗེ་ཆེ། Thank you so much, guys. ཤོད་ད། ངའི་ནང་ལ། རོ། ཨ་མའི་བུ་ཡིན་ན་དངོས་གནས་ཁོ་རང་ང་ཐུག་ག་ཤོད་ད། ཚར་གཅིག་ཐུག་ད་ཁྱོད་རང་། ངས་ཁྱོད་རྐང་པ་བ་ལ་ས་དེ་ཡན་ཆད་ནས་མེད་པ་བཟོས་བཞག་གོ་ངས། ཁྱོད་རང་ད་ལྟ་གོམ་པ་རྒྱག་བསྡད་ས་གི་ས་ཅིག་འདུག་ཨ། འོ་འདི་ས་དེ་མཐོང་ཡ་མེད་པ་བཟོས་གོ་ངས།